རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧེ་ལོ། ཚང་མ་ལ་སྔ་དྲོ་བདེ་ལེགས། Welcome back to our channel. ང་ཚོ་བརྙན་ཐུང་ལ་རང་ཚོའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་འདི་ག་ནང་བཞིན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་ད་ནང་ང་འདི་ལ་འགྲོ་འདོད་ཡོད། ག་རེ། ཁྲོམ་ས་ལ། ཁྲོམ་ས་ལ་འགྲོ་འདོད་རང་ཡ། ཨ་ནི་ཞོར་ལ་ང་སོ་སོ་བཟོ་དགོས་ཡ་ཡ། ཁ་སང་སོ་བཟོས་ཡིན། ད་དེ་རིང་ག་ཅིག་འདྲེ་འདྲེ་ཡོད། ཨ་ནི་དེ་རིང་ཅིག་གོ་ནས་ཤི་འགྲོ་གི་ཡོད། མཉམ་དུ་ལ་ཞོར་ལ་ཁྲོམ་ས་ལ་སྐོར་ར་རྒྱག་དགོས་བསམ་ས། པཱ་ལགས་ང་ཚོ་ཁྲོམ་ས་ལ་ཡོད་རེད་ཡ། པཱ་ལགས་ང་ཚོ་ཁྲོམ་ས་ལ་དེ་པོ་སི་ཊར་དང་དེ་ཚོ་པུ་ར་རྒྱག་བསྡད་ཡོད་རེད། ནང་ལ་ཨ་ཅག་ང་ཚོ་སི་ཊི་ཀར་ཁོང་ཚོ་རྒྱག་བསྡད་ཡོད་རེད་ཡ། ངས་སྟོན་གི་འདུག་ཆུ་ར། ཁྲོམ་ས་ལ་འགྲོ་ར་གང་ཚོ་ག་རེ་ལ་བྱེད་དེ་ཤ་སྟོན་གོ། ཨ་མ། ཐང་ཡོད་ཅེས་སོ་ད་དེ། ང་ཡོ་གོམ་པ་རྒྱག་འགྲོ་དུས་ཡོ། ཨ་མ་ཉི་མ་ཨིན་ཏྲི་ཚ་བོ་འདུག་ཡོ། ཡོ་ཉི་མ་ཚ་བོ་དྲན་ང་ནང་ལ་ཉི་མ་ཨིན་ཏྲི་ཚ་བོ། ཨ་ནི་ཚ་བ་ཚ་བོ་ཡོ། ཡོད་འདུག་འདི་ལ་བ་བསམ་སི་ཡ། ང་ཚོ་ད་ཡུ་ཊུབ་མང་པོ་བཟོས་ར་མ་སི་ར་ཡ། ཨ་ནི་མང་མ་བཟོས་ར་སྙིང་རྗེ་མི་དེ་ཚོ་མེ་སེ་ཇི་ཞུས་ལི་འདུག་ར། ཨིན་སི་ཊ་གྷ་རམ་དང་ཨེ་འདྲ་རུ་ན་ལ་ཡ། ཁྱེད་ཚོ་ཡུ་ཊུབ་ཁ་ཤས་ནས་བཟོས་ཡི་མེད། ཁྱེད་ཚོ་ཡུ་ཊུབ་བཟོས་འགྲོ་ཡ། ང་ཚོ་ཁྱེད་ཚོ་ཞིག་ཁ་རེ་ད་ནེག་སི་ཊི་ལོག་ལ་སྒུག་ནས་བསྡད་ཡོད་འགྲོ་ཡ། ཨ་ནི་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། མི་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་འོ་དེ་རྒྱབ་སྐྱོར་འདི་ག་རང་མུ་མཐུད་ནས་གནང་རོགས་བྱེད་ལབ་ར། ཨ་ནི་ཡུ་ཊུབ་དེ་བཟོས་ར་མ་ཁ་ཤས་ལ་ང་བི་ཛི་ཡོད་ཆ་ཡི་འདུག་ར། དེ་ལ་ལེ་ར་ད་ཚོང་རྒྱག་ས་ལེ་ར་ཡོད་བི་ཛི་ཆ་ཡི་འདུག་ད་ད་ལྟ་ང་རང་རྐང་སྟོན་ནས་ད་དུས་ཚོད་ཤི་སྟོན་ནས་ཡ། ཨ་ནི་ཡུ་ཊུབ་ཅིག་བཟོས་ཡ། ད་སོ་ཅིག་ངའི་ལ་ས་ད་གིན་ཞོགས་པ་སོ་བཟོ་ག་འགྲོ་དུས་ལན་ཡ། ད་ཡི་འགྲོ་དུས་དེ་ལེ་མ་སི་ར། དེ་གྲིམ་ན་འགྲོ་ལེ། ཐང་ཡོད་ཆེ་སྐྱེ་ཨ་མ་ཚང་། ཚ་བ་ཡོད་ཆེ་ད་དེ་ང་ཚོ་དེ་ཕར་ཚོ་ཡོད་རེད། གོམ་པ་རྒྱག་འགྲོ་གི་རེད། ནང་ནས་ཡ་པུ་ར་གོམ་པ་རྒྱག་འགྲོ། ཐེམ་པོ་ན་འགྲོ་ན་གོམ་པ་རྒྱག་རྒྱག་སྤྲད་དགོས་རེད་ཡ། གོམ་པ་རྒྱག་འགྲོ་ན་ཡ་སོ་སོ་རྐང་པ་ཐང་པོ་རུ་བྱུང་ན་ཡ། གོམ་པ་རྒྱག་འགྲོ་མ་ཐུབ་ཨ། དམིགས་བསལ་ག་མི་འདུག་ཨ་ར། རྐང་པ་ཐང་པོ་ཡོད་ན་གོམ་པ་རྒྱག་འགྲོ་འདུག་ཨ། དེ་ད་གོམ་པ་རྒྱག་འགྲོ་དེ། ངས་སྟོན་གི་སྟོན་གི་ཆེ་བོ་ང་ཚོ་ཅིག་ད་ཚོང་རྒྱག་ས་དེ་ག་འདྲ་ཡོད་རེད། ས་ཆ་ག་འདྲ་འདུག་ར། སྟོན་གི་སྟོན་གི་ཆེ་བོ། ཨེ་འདྲ་འགྲོ་ཞིག་རེད་ད། དེ་འགྲོ་དེ། དེ་ག་ལི་ནང་ལོགས་འཛུལ་ས། འདི་ལ་ར་ཤ་ཉོ་ས་རེད་ཡ། ང་ཚོ་ནང་ནས་བྱས་ནས་ཡ་ཚོང་རྒྱག་ས་བར་དུ་ཡ། ཨེ་འདྲ་ཐག་རིང་པོ་རེད་ད། སྐར་མ་30ལང་ག་ལ་རེད་ཡ། སྐར་མ་30ཚུན་ཆད་འགྲོ་འགྲོ་རེད་ད། ཚུན་ཆད་སྐར་མ་40འགྲོ་འགྲོ། སྐར་མ་40འགྲོ་འགྲོ་རེད་ཡ། ཨ་ནི་འོ་འདི། ཨ་ནི་རྐང་སྟོན་ནས་ད་ད་རིང་ད་བི་ཌིའོ་ཞིག་བཟོ་དགོས་བསམ་ས་ར། བི་ཌིའོ་བཟོས་ན་ད། ང་དེ་མ་ལང་ག་ལ་འགྲོ་ར་ཡ། ཞོར་ལ་མཐོང་གི་ར། གཞན་པ་ང་ཊེམ་པོ་ནང་འགྲོ་དགོས་བསམ་ས་ར། ཨ་ནི་ད་ང་རང་གཅིག་པུ་རེད། ང་རང་གཅིག་པུ་ད་གོམ་པ་རྒྱག་འགྲོ་ཐུབ་ར། ཁ་ཅིག་འགྲོ་ཐུབ་མ་རེད་བསམ་ས་ར། ངས་སྟོན་གི་སྟོན་གི་བྱེད་དགོས་བསམ་ས། ཁྲོམ་ས་དེ་སྟོན་ར། ཨ་ནི་ཁྲོམ་ས་སྟོན་ནི་ཨ་ནི་ང་ཊེམ་པོ་ཞིག་ནང་འཛུལ་འགྲོ་ཡིན། ད་ཡང་ང་སྨན་ཁང་འགྲོ་ར། སྨན་ཁང་ཊའི་མིང་པས་དེ་སིམ་འགྲོ་རྗེས་སིམ་འགྲོ་གི་འདུག་ཡ། ཁྲོམ་ས་སྟོན་ང་ཊེམ་པོ་ནང་འགྲོ་ཡིན་ར། སྨན་ཁང་ཞིག་འགྲོ། ངས་སྟོན་གི་སྟོན་གི་བྱེད་དགོས། ཨ་ནི་འདི་རུ་རེད། དེ་ད་ང་བྷ་སི་ཊེན་རེད་ཟེར་ཡ། ད་དེ་ང་ཚོ་ཅིག་བྷ་སི་ཊེན་རེད། བྷ་སི་ཊེན་རེད་ལས་ས་གོམ་པ་རྒྱག་འདི་ར། ད་ང་ད་ལྟ་ཤི་ནས་བྷ་སི་ཊེན་རེད་ས། བྷ་སི་ཊེན་ནས་ཡར་འགྲོ། ཚོང་རྒྱག་ས་བྷ་སི་ཊེན་ནས་འགྲམ་རེད། སྐར་མ་5ལང་ག་རེད་ཡ། ངས་སྟོན་གི་སྟོན་གི་བྱེད་དགོས། བྷ་སི་ཊེན་རེད་ས། བྷ་སི་ཊེན་ནས་སྐར་མ་5ལང་ག་རེད། ཤིང་ཏོག་ཡག་པོ་ལས་ཤིང་ཏོག་ཨོ་མ་གི། བོ་ལོ་ཆེ། ད་དེ་ང་ཚོ་ཤིང་ཏོག་ཉོ་ས་རེད། ཁོ་འགྲམ་ལ་ང་ཚོ་ཤིང་ཏོག་ཉོ་ཡ། ད་རེད་ས། ད་སྤུ་ཇ་ཞིག་གྲ་སྒྲིག་རོགས་བྱེད་དེ་ཟེར། དེ་ལ་སྤུ་ཇ་ཡོད་ཆེན་པོ་འགྲོ་གོ་རེད་ཡ། ད་དེ་གྲ་སྒྲིག་རོགས་བྱེད་དེ་ཟེར་རེད། འདི་མ་པུ་ར་པ་ནི་པུ་རི་བཙོང་ས། འདུག་འགྲོ་དོ། འདུག་འགྲོ་ས། འདི་ཕ་ཆོས་ས་ལ་ས་སེ་སེའུ་སེའུ་པོ་སི་ཊར་ཡོད་ཀྱི་མཐོང་གི་འདུག་ཅི་སོ་ཡིན་ཀྱང་། དེ་འདུག་འགྲོ་ས། འདུག་འགྲོ་འདི་ང་ཚོ་ཁྲོམ་ས་དེ་རེད། དེ་ས། Lhasa Tibetan Winter Market Dhenkanal། ཅི་ལ་རེད། འདི་རེད་ང་ཚོ་ཁྲོམ་ས། རོཌ་ནས་འདི་བརྩིས་ན། རོཌ་ལ་དེ་འདི་ཅི་སའིན་བོཌ་འདི་ཅི་ག་རེ་རེད། རོཌ་ལ་ཡ། འདི་རེད་དེ་ང་ཚོ་རོཌ་སོགས་རོཌ་ཁོ་རང་རེད། པའི་གུར་ཤིང་བཙོང་ས་ཞིག་རེད། ད་སླེབས་སོང་ཁྲོམ་ས་ལ་རེད། ཁྲོམ་ས་སླེབས་པ་དེ་རང་གི་སྟོན་གོ་ལ་ས། བི་ཌིའོ་རྒྱག་གི་སླེབས་ཡོད་ཨ། དེ་ང་ཚོ་ཁྲོམ་ས་རེད། ད་ད་ལྟ་འདི་ཅ་ལག་མང་ཆེ་ཕུ་ཚར་རྒྱུ་རེད། ལས་མང་ཆེ་ཚར་རྒྱུ་རེད་ཞུ་ཨ། ཡང་ལྷོད་ལྷོད་བྱས་ནས་བྱས་རེད་ད། ང་ར་ཡོད་སྒོར་སྤ་ཡོད་ཐང་ཆད་སྐད། གོམ་པ་ཡན་ལས་ང་པུ་ར། ནས་ང་འདྲེན་པ། འོ་དེ་གོམ་པ་ཡན་ལས་པ། ཡང་འདི་ཁྲོམ་ས་བཟོས་རྒྱུར་བྱས་ཡ། བོར་ད་དེ་ཚོ་པུ་ར་བཟོས་ཚར་བཞག་ཡོད། ཨ་ནི་ཅེ་ནང་ལོགས་པུ་ར་བཟོས་ཚར་ར། ཨ་ནི་སྒོ་ནས་ཡག་པོ་ཕྱིན་སྟོན་གོ་ར། ཨ་ནི་འོ་འདི་རེད། དེ་ནང་ལོགས་ནས་འདི་རེད་དེ། དེ་ཁྲི་ད་Long live Indo-Tibetan friendship དུས་ཟེར་ར། འདི་ལ་མུར་ཏི་འགྲོ་ཆོག་ད་དེ་ག་རེ་མུར་ཏི་ཡིན་ན་ཧ་མ་སོང་། པ་ལ་འདི་ད། དེ་རེད་ལས་དེ་ཁྲོམ་ས་བཞི་ཡོད་ད། ང་ཚོ་བུ་མོ་བཞི་ལ་ཡ་ཁྲོམ་ས་གཅིག་གཅིག་ཡོད་རེད། བུ་མོ་བཞི་ལ་ཁྲོམ་ས་གཅིག་གཅིག་དེ་དོ། གཅིག་དེ་དོ། གཅིག་དེ་དོ། གསུམ་ཆ་ས་བཞི། འོ་འདི་རེད། ད་དེ་པོ་སི་ཊར་དེ་བཟོས་དུས་ཡ་དཀའ་ལས་ཡོད་རྒྱར་ད། པོ་སི་ཊར་དེ་བཟོས་དུས་བསམ་པ་ཡོད་ད། ང་རང་ཁུར་འགྲོ་ཡོད་ར་ཡ། ཨ་ནི་མིང་པར་གཅིག་གཅིག་ཞྭ་མོ་ད། ཨ་ནི་ག་རེ་རེད་ད། ཅ་ལག་མང་པོ་ད། ཇ་ཀེ་ཊི་འགྲོ་ད། ཨེ་འདྲ་འགྲོ་པར་བླུག་ཡས་ལ་ཡ། ད་ང་རང་འགྲོ། ཨ་ནི་ང་རང་པར་ཀམ་པུ་ཊར་ནང་ལ་རྒྱ་གར་འདི་ལ་ལབ་ར། པར་འདི་བླུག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 ་ལབ་ཡ། ཨ་ནི་གཅིག་གཅིག་བྱས་ནས་དཀའ་ལས་རྒྱག་གི་ཡོད། ད་འདི་པོ་སི་ཊར་རེད། ད་འདི་པོ་སི་ཊར་འདི་ཡག་པོ་ཞིག་བཞག་བཞག་ཡོད་ཡ། ཨ་ནི་ཁ་སང་ན་next year next year བེད་སྤྱོད་བཏང་ཡ་ར། འོ་འདི་རེད། ད་ང་ཚོ་ཚོང་རྒྱག་ས་འདི་འདི་རེད། ཨ་ནི་འདི་སའིཌ་འདི་ལ་འདི་ལ་ཀ་ར་ཊི་ཟེར་གོ་བོང་ད་ཡོད། སློབ་གྲྭ་ཕྲུ་གུ་ཚོ་ཀ་ར་ཊི་ཟེར་ས་རེད་འགྲོ་བ་དེ་ལ། འོ་དེ་རེད། ད་ང་སྨན་ཁང་འགྲོ་ཡ། ད་དེ་ང་ཁྱོད་ཚོ་ཡང་སྐད་ཤིག་ད་ང་ཊེམ་པོ་ཅིག་ཤོར་སོང་ཡ། ཊེམ་པོ་ནང་འགྲོ་བསམ་ས། ཊེམ་པོ་ཅིག་ད་ལྟ་རང་ཤོར་སོང་། ད་ཊེམ་པོ་སྒུག་བསྡད་ཡོད་རང་ག་ལ་ཡ། ཊེམ་པོ་རག་ན་ཊེམ་པོ་ནང་འགྲོ་ཡ་པ། དེ་གི་དེ་གི་བྱེད་དགོས་ར། ཨོ་ད་ཊེམ་པོ་ནང་ཞོན་ས་ཡིན་པ་ཡ། ཊེམ་པོ་ནང་ཞོན་ས་ཡིན། དེ་སྐད་ཆ་བཤད་པ་སྒོར་མོ་ཨ་ཙི་སྤྲད་པ་ལས་པ་ཡ། རྒྱ་ཡོད་ཁ་པར་སྒོར་མོ་100་ཁྱེར་ཤོག་ཡོད་ཡ། ཨ་ནི་སྒོར་མོ་100་ཁྱེར་ཤོག་ས་ངེད་ལ་སྒོར་མོ་50་སྤྲད་འོ་ནི་སྒོར་མོ་ན་རྟག་པ་ཡར་མར་འགྲོ་རེད། ཡར་མར་འགྲོ་ར་ཧ་གོ་ར་ཡ། ད་སྒོར་མོ་50་སྤྲད་འོ་ལ་ས་སྒོར་མོ་50་ལ་ཉེས་སོ་ད་འགྲོ་དེ་ཡ། ད་ང་སོ་མི་ང་སླེབས་ས་ཟ་ཡ། ཨ་ནི་ཊེམ་པོ་ནས་བབས་ཡིན་པ་ད་ལྟ་ར། ད་ལྟ་རང་བབས་ཡོད་དེ་ཕྱོགས་སའིཌ་དེ་སྐྱེས་ནས་པ། སའིཌ་དེ་ང་རང་གོམ་པ་གན་འགྲོ་འགྲོ་འགྲམ་འགྲམ་རེད་ཡ། ཨ་དེ་ད་སྨན་ཁང་སླེབས་ས་སོ། ཨ་འདི་རུ་རེད། ད་ང་སྨན་ཁང་ལ་འགྲོ། སྨན་ཁང་ལ་སྟོན་ར། སྨན་ཁང་དེ་ས་རྗེས་ལ་ད་སྟེག་ད་རུ་ཇུས་འགྲོ་ཞིག་ནས་ཨ་ནི་མ་ནང་ལོག་འགྲོ་ཡ་ར། མ་ཀེ། ནང་ལོག་འགྲོ་ཡ་ཡིན། ཨ་ངས་ཏིང་ངེ་ཏིང་ངེ་ཆུ་གོ་མ་རེད། སྨན་ཁང་དེ་ས་རེད། ང་ཚོ་སྨན་ཁང་དེ་རེད། དེ་ད་དེ་dental clinic ལ་ཡ། དེ་རེད་ངའི་སྨན་ཁང་ཡ། ང་སྨན་ཁང་སླེབས་སེམས་པ་ཡ། ཨ་ནི་སྨན་ཁང་ལ་མི་མང་ཆེ་དེ་ད་རིང་ཡ། སྨན་ཁང་དེ་ད་ཡ་ད་པ་རའི་ཝེ་ཊི་བྱས་ར་ཡ། ཨ་ནི་ཡ་ཌོག་ཊར་དེ་ད་ག་ར་བ་རེད། གཞུང་སྨན་ཁང་ལ་བྱས་ཟེར་ར། སྨན་ཁང་སླེབས་སེམས་ཡིན། མི་མང་ཆེ་དེ་ཡ། སྒུག་དེ་ཡོད། སོ་སོ་སླེབས་པ་དེ། སོ་ཁ་སང་ང་གཞིས་ཆགས་དེ་དུས་སོ་ཡོད་ན་ས་ཡ། སོ་ན་ཨ་ནི་ཁ་ནི་ཁ་ནི་འགྲོ་ཁྲིད། ཨ་ནི་བ་རམ་པུར་འགྲོ་ན་ནི་ཡང་ཡག་ཤོས་མ་ཤོས་ཨབ་ཌའུན་འགྲོ་མང་པོ་ཞིག་འགྲོ་དང་། འོ་དེ་ཨ་ནི་ཅ་སིང་པོ་འགྲོ་བྱེད་ར། ཨ་ནི་ང་ཚོ་སྨན་བླ་སྨན་ཁང་ལ་ནི་ཨ་ནི་མ་ཤིན་འགྲོ་འཕྲོ་བརླག་འགྲོ་འགྲོ་ཕྱིན་ཟེར་ཡ། ཨ་ནི་ཕལ་ཆེར་རུཊ་ཀེ་ནལ་འགྲོ་ད་བྱེད་མེད་སེམས་སུ་ལྟ་ར། ཨ་ནི་འོ་དེ་གི་ད་ཚོང་རྒྱག་ས་ལ་སོ་སོ་ས་ཡག་ཁྲལ་ཤ་ང་ཉི་མ་དེ་དེ་ག་རང་རུཊ་ཀེ་ནལ་དེ་དེ་ག་རང་ལ་བཟོས་པ། ད་འོ་དེ་ག་རང་ལས་ཡིན། ཨ་ནི་དེ་ནི་དེ་ཇོ་ད་སོ་སོའི་ཚེ་ར་ང་དེ་མ་འགྲོ་ར། ཨ་ནི་དེ་ཚོང་ཁ་ཤས་ཤིག་རེད། ཨ་ནི་དེ་ཚོ་བི་ཌིའོ་ཞིག་རྒྱག་ར། ཨ་ནི་སྟོན་དགོས་ར། ང་ཚ་སི་ར་ཡ། ད་ལྟ་ང་སོ་དེ་འགྲོ་ས་ང་བསམ་པར་ད་རིང་ཡང་ཅིག་ད་སྨན་བཅོས་འགྲོ་བྱེད་ཀྱི་རེད་བསམ་ས་ཡ། ཨེ་འདྲ་མར་ཤ་དེ་ཁ་ལ་འོ་རེད། ཅེག་ཨབ་བྱེད་དུས་ཤོར་ལ་རེད་ཟེར་ར། ཨ་ནི་ཁོ་ལ་དེ་ཨ་པོའིན་མེན་ཌེ་ཊི་ཡོད་ས་མ་ར་ཡ། ཌེ་ཊི་དུས་ཚོད་སྟོང་པ་ཡོད་ས་མ་རེད། ད་ནེག་སི་ཌེ་ཊི་སྤྲད་ས། ད་ནེག་སི་ཌེ་ཊི་དེ་ཤོག་འོ་ཟེར་ར། ཨ་ནི་ཨེ་འདྲ་འགྲོ་རེད། ཨ་ནི་ད་བི་ཌིའོ་བཟོས་བཟོས་འགྲོ་དེ་ཁ་ཤས་བི་ཌིའོ། ད་དེ་ང་འདི་ལ་སླེབས་སོང་ག་རེ། ཧིན་དུ་ཇ་ལ་ཧིན་དུ་ཇ་ལེན་པ། ཧིན་དུ་ཇ་ལ་ཏི་སི་ཉོ་ཆ་ཞིག་རྒྱག་གོ། ཉོ་ཆ་ཏི་སི་རྒྱག་པ་ད་ཧིན་དུ་ཇ་ལ་ལེན། ཧིན་དུ་ཇ་སླེབས་ཏེ། མ་ཏི་སི་ཉོ་ཆ་ཞིག་རྒྱག་ཡིན། ཧིན་དུ་ཇ་ཉོ་ཆ་ཏི་སི་རྒྱག་ར་མེ་གི་འགྲོ་ད། ཨོ་ནམ་སྟེ། ང་ཚོ་ཀ་སི་ཊ་མར་ཐོན་སྟ། ཀ་སི་ཊ་མར་རེད་ང་ཚོ། ད། ཇུས་ངས་ལེན་པ། པ་ལ་ཇུས་བཏུང་ལ། ང་འགྲོ། ཇུས་ཡོང་འགྲོ་ཡ། པ་ལ་ཚང་མ་ལས་ཀ་བྱེད་དུ་ད་ཉིན་ཆེ། མཉམ་དུ་ང་ཅ་པལ་བརྗེ་བོ་རྒྱབ་པ། ཅ་པལ་དེ་རྐང་པ་པུ་ར་མ་ཆ་ས་ཡ། ཇུས་ཉོ་འགྲོ་ཡིན། ཨ་མ་འོད་ཚ་བ་ཚིག་ཞིག་རང་། ཇུས་ཉོ་དྲན་པ་དེ་རེད་བུལ་དེ་ཚོ་ཉོས་ཡིན་པ། ང་ཚོ་ཇུས་ཉོ་ས་ཚོང་ཁང་ཡོད་ཕ་ཡི་ལ་ཡོད། ཁོ་ཚོ་གོང་ཅའི་རེད་སྙིང་རྗེ། ཁོ་ཚོ་ད་འོད་དགའ་ཞིག་གི་བབ་རེད་འགྲོ་ར་ཡ། ཇུས་ཉོ་ས་དེ་ཚོ་ཨ་སླེབས་ཚར་ཡིན་པས་ལབ་ཟེར། ཀྲེན་པོ་བཏང་མཁན་ཡ་ཤིང་ཏོག་བཙོང་མཁན་ད་དེ་ཚོ་པུ་ར་ཡོད། ཨ་ཁྱེད་ཚོ་སླེབས་ཚར་ཡིན་པས་ལབ་གད་མོ་ཤོར་ཤོར་ཡ། ཁོ་ཚོ་ཡོད་དགའ་ཤི་ད་ཁ་ལ་ང་ཚོ་ཕར་ལ་ད་རྟག་པར་ཉོས་དེ་འོ་ར། ཁོ་ཚོ་ལག་པ་རང་ང་ཚོ་ཉོ་ས་གཅིག་རང་རེད་ཡ། ཇུས་ཉོས་ན་ཚོང་ཁང་གཅིག་རང་གཅིག་རང་ལ་རེད། ཤིང་ཏོག་ཉོས་ན་ཤིང་ཏོག་འདི་ག་རང་ལ་ཉོས་ཡ། ཨོ་ཊོ་ཞིག་ཁྲིད་ན་ཨོ་ཊོ་འདི་ག་རང་རྒྱ་གར་འདི་རང་ཁྲིད་འགྲོ་ཡ། ད་ཨོ་ཊོ་ལེན་རྒྱ་གར་སླེབས་ས་རེད་ཡ། བ་ཡ། ཅོ་ལོ། ང་ཚོ་ཨོ་ཊོ་བཏང་ཡ་རྒྱ་གར་འདི་རེད། དེ་ད་ཁོ་ཚོ་དེ་ལ་དཀའ་ལས་ཁག་པོ་དེ་ཉི་མ་ཚ་བོ་གི་མ་ལ་བྱས་རེད་ཡ། ལ་བྱས་དེ་རེད། ང་ཚོ་རྒྱ་གར་མི་གསུམ་ཡོད་རེད་དེ་ལ། གཅིག་སྒང་ལ་འཛེགས་དེ་ཏུ། ཀར་ཏིག་བན་དར་གྱི་སེ། ད་ང་ནང་འདྲེས་ཏེ་ཇུས་ཁྱི་ཡིན་ཞིག་ཡ། ཡང་ནང་ལ་སི་ཊི་ཀར་བསྒར་དེ་ར་ཁོ་ཚོ། ཀྲེན་པོ་ང་ཚོ་ཀྲེན་པོ་རྒྱ་གར་དེ་ག་རང་ཡོད་རེད། ཁོ་ཚོ་ཡོད་དགའ་ཤ་སྙིང་རྗེ་དེ་རིང་ཡོད། ད་ང་དེ་རིང་ཕྱི་ལོགས་ཐོན་པ་ཡ། ཁ་སང་ནང་བུ་ལ་འཛུལ་ཏེ་ཡོད། ཕྱི་ལོགས་ལ་ཐོན་པ། ཕྱི་ལོགས་ལ་ཐོན་ར། ཨ་ནི་ཤིང་ཏོག་ཚང་། ཨོ་ད་དེ་ང་ནང་སླེབས་སེམས་པ་ད་གིན་ནི་ལ་ས། ཁྲོམ་ས་ལ་པ་ལགས་ང་ཚོ་བྱས་ནང་ལ་ད་ཨ་ཅག་དང་ཁོ་ཚོ་སི་ཊི་ཀར་བསྒར་དེ་ར། དེ་ད་དེ་ཨ་ཅག་སི་ཊི་ཀར་ད། སྟོན་གོ་ར། དེ་ད་སི་ཊི་ཀར་བསྒར་དེ་རེད་རེད། ཚང་མ་ལས་ཀ་ཧ་རུ་བ་རུ། སི་ཊི་ཀར་ཏིས་མ་གར་ཏིས་གོ། སི་ཊི་ཀར་བསྒར་གྱི་མ་འདུག་སི་ཊི་ཀར་བསྒར་གྱི་མི་འདུག་ཁོ་ཚོ་འདི་ཞིག་རེད་སྟེ། ཧ་རུ་བ་རུ་ཞིག་རེད་ད། རང་ཅི། གཅིག་ལ་ད་ཝེ། ཝེ་གཅིག་ལ་ད་བོད་པ་སྐད་རྒྱག་ནས་ཡ། དེ་རེད། འོ་དེ་ལས་ཁ་ཚུབ་དེ་འོ་ཚོ་པུ་ར། ཨ་ཅེ་དེ་ལོ་གེ་ཤི་ཧོར་ད། ཨ་ནི་སྟོན་གོ་ར། ཨ་ནི་ང་ཚོས་ག་རེ་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཚང་མ་སྟོན་འོ། ད་དུས་ཚོད་བཏོན་ནས་ཡོད། ཡུ་ཊུབ་དེ་བཟོས་ཡོད། ཡོད་བི་ཛི་ཆགས་ཀྱི་འདུག་ཡ། བི་ཛི་རེད་པུ་ར། ཤེ་ཌུལ་ཊའིཊ་རེད་ད། ད་ད་རིང་ནས་ཟས་འདུག་ལེ། དེ་ད་དེ་སྟེ་དེ། དེ་སྟེ་ག་གར་ཅོ་མ་གཏོང་ར། དེ་སྟེ་དེ་ད་དེ། ཨོ་ན་མ་སྟེ་བ་ཡ། ལེ་སྟེ་ང་ཚོ་སྦྱིན་བདག་དེ་ལེ་ཤི། ཨ་མ་ཀེ་ག་རི་གོ་རོ་ཕྱིན་ལེ་ཤི། ཡུ་ཊུབ་ཟེར་དེ་བ་ཏག་ཏག་ང་ཚོ་ཁང་པ་སྦྱིན་བདག་ལེ་ས་དེ། ང་ཚོ་རྔན་པ་སྤྲད་པ་དེ་ཁང་པ་སྦྱིན་བདག་རེད་ལེ་ང་ཚོ་བ་ཡ། ང་ཚོ་ཁང་པ་སྦྱིན་བདག་ར་ཡ། ཁང་པ་སྦྱིན་བདག་ཨིན་ཏྲེ་ཡག་པོ་འདུག་བོ་མི་བླ་མ་སངས་རྒྱས་རོ་ཡོད་རེད་ཡག་པོ་རྒྱག་ག་ཡོད། ཁོ་མོ་ཊ་ཉོས་དང་ཡ། མོ་ཊ་ཉོས་ཤི་ར་ཡ་ངས་སྟོན་གོ་ད་ཨ། ང་ཚོ་པུ་ར་དེ་བི་ཛི་ཡིན་པ་ཡ། ཏག་ཏག་འོ་ར་ཁང་པ་སྦྱིན་བདག་ལེ་ས། ཨ་མགྱོགས་པོ་མགྱོགས་པོ། ཁོ་ལ་རྔན་པ་ཞིག་སྤྲད་བྱོས་ཡ། འོ་དེ་རྔན་པ་དེ་སྤྲད་ཡིན་པ། ད་ཁོ་ལ་ཆ་ཤི་ད་མོ་ཊ་དེ། ངས་སྟོན་ཕྱིན་ལེ་ད་དེ་དེ་ཚོ་པུ་ར་ང་ཚོ་རྔན་པ་སྤྲད་རྒྱུ་རེད་ཡ། དེ་ག་རེ་ཡོད་ཀྱི་མདུན་ལ་བཞག་ད་པུ་ར་བཞག་ཤི། དེ་རེད། ནི་འོ་དེ་འདྲ་རེད། ད་ང་ཚོ་ཁང་པ་དེ་ཡོད་རྗེས་ནས་ངས་ཚོས་སྟོན་དགོས་ར། ང་ཚོ་ག་འདྲས་བསྡད་འདུག་དེ་ག་རེ་ཚོང་རྒྱག་ས་ལ་ཁང་པ་ག་འདྲས་བསྡད་འདུག་ཁང་པ་ག་འདྲས་འདུག་ཁང་པ་ད་ཨིན་ཏྲེ་ཡག་པོ་སོ་སོ་ནང་གི་ཁང་པ་འགྲོ་ཡོད་ཡོད་ཡག་པོ་རེད་ད། འོ་དེ་རེད། ད་ད་ལྟ་ད་ང་ཚོ་ཨེ་ཇེ་སི་ནས་དགོང་དག་ད་ཉལ་དགོས་རེད་ཡ། པཱ་ལགས་དང་ཨ་མ་ང་ང་ཚོ་སྤུན་མི་བཞི་ཡོད་ར། རྒྱ་གར་ཆེ་ཚང་མ་ཨེ་ཇེ་སི་ཉལ་འགྲོ་དགོས་རེད་ཡ། ང་ཧ་ལ་ཟས་ཡིན། ཨ་ནི་ག་ལེ་ག་ལེ་སྟོན་ཡོད་དེ་བས་བྱེད་དགོས། ཨ་འདི་ཆུ་ཕིལ་ཊར་བཙོས་དེ་ངས་ང་ཚོ་ལ་ཟ་ལྟོས་དང་ཨ་མ་དེ་འདྲ་ཉོབ་ས་ཡ་མ་རེད།